སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སེམས་མཆོག་མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་ཡང་། གོང་ནས་གོང་འཕེལ་བར་ཤོག། བྱང་ཆུབ་སེམས་རིན་པོ་ཆེ། མ་སྐྱེས་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག། Merci beaucoup pour le soutien. Not only Tibetan. Chinese or Déjà, et là, aujourd'hui, on vit དེ་རིང་ང་ཚོ་ཧྥ་རན་སི་ད་ག་ལབ་དགོས་རེད། ང་ཚོ་གོ་སྒྲིག་བྱེད་མཁན་ཅིག་ཡོད་མ་རེད་བ། དེ་རིང་ང་ཚོ་ད་བོད་མི་ཚོ་ད་སེམས་ནང་ད་ཅིག་ཚོར་བ་དང་དེ་འདྲའི་རྐྱེན་གྱིས་ད་མི་མང་པོ་ཅིག་དགོང་དག་མཚན་ལ་གཉིད་མ་ཤོར་བ་དང་ལས་ཀ་འགྲོ་དུས་ག་རེ་ཡིན་ནའི་ཅིག་ད་སེམས་ནང་ལོགས་ཅིག་སེམས་པ་སྐྱིད་པོ་མེད་པ་དང་དེ་འདྲ་མང་པོ་བྱུང་ཤག་ར། ད་དེ་ཡིན་དུས་ད་དེ་རིང་ང་ཚོ་གི་ད་ལས་འགུལ་འདི་གཙོ་བོ་འདི་ད་གོང་ས་མཆོག་ད་འདི་སྔོན་ད་ཁོང་ཚོ་གི་མཚན་སྨད་ཞུ་རྒྱུ་འདི་ལ་ད་གསར་འགོད་པ་འདི་ཚོ་གི་ད་ང་ཚོ་གོང་ས་མཆོག་ལ་དགོངས་དག་ཞུ་དགོས་ཡོད། ཁོང་ཚོ་གནས་ཚུལ་ལོག་པ་བྱས་ར། འོ་འདི་རེད་ར། ད་རིང་ང་ཚོ་དང་པོ་ང་ཚོ་ཐོག་མར་ང་ཚོ་མི་ཁ་ཤས་ཞུས་རེད། ང་ཚོའི་སེམས་ལ་ད་མི་10་ཙམ་མ་ཞིག་ད་སླེབས་ཀྱི་མ་རེད་བསམ་སོང་ར། དེ་ནས་ད་ད་རེས་འདུག་བྱེད་དུས་མི་100་100་དང་ལྷག་སླེབས་ཤག་ར། ང་དངོས་གནས་དཔེ་མ་སྲིད་དགའ་ཚོར་དང་སེམས་ཤུགས་སེམས་པ་ཤུགས་དགའ་སོང་ར། དེ་ཡིན་དུས་ད་ང་ཚོ་གཟའ་སྤེན་པ་ལ་འདི་ལས་ཤུགས་ཆེ་བྱེད་ཀྱི་རེད། མི་མང་གང་མང་མང་ཕེབས་རོགས་གནང་། ད་རེས་ང་ཚོ་བོད་པ་ཚང་མ་སོ་སོ་དང་དུ་བླངས་བྱས་སླེབས་པ་རེད། ཨ་ནི་དེ་ཡིན་དུས་ད་ང་ཚོ་གོ་སྒྲིག་བྱེད་མཁན་ཅི་ཡང་ཡོད་མ་རེད། སོ་སོ་རང་གིས་ག་ལ་དང་དུ་བླངས་བྱས་སླེབས་རེད། ད་ང་ཚོ་ཚང་མ་གོང་ས་མཆོག་ད་ཅིག་སྐུ་ཚེ་ཡུན་རིང་དུ་བརྟན་དང་ཨ་ནི་དེ་ཆེད་དུ་ཡིན། ཨ་ནི་ད་རིང་ང་ཚོ་འདི་ལ་ཆོག་མཆན་ཡོད་མ་རེད། ཨ་ནི་ད་ང་ཚོ་ཡིས་ད་དང་པོ་སྐར་མ་5་ཙམ་བྱེད་ཐུབ་ན་བསམ་སོང་། ཨ་དེ་ནས་སྐར་མ་10་སྐར་མ་15་ད་ཆུ་ཚོད་1་དང་ཕྱེད་ཀ་དེ་ལ་ང་ཚོ་ཧྥ་རན་སི་གི་ད་ལྟ་ཊུར་ཨེ་ཧྥེལ་ད་དེ་ཡུལ་སྐོར་སྤྲོ་འཆམ་ཊུ་རི་སི་ཊི་པི་ལེ་སི་སྐད་གྲགས་ཚ་བོ་ཞེ་པོ་ཞིག་རེད། དེ་ལ་ང་ཚོ་ཡི་ཤོག་གུ་བཀྲམ་ཡས་དང་དེ་འདྲའི་གོ་སྐབས་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ང་ཚོ་གི་ཆུ་ཚོད་ཕྱེད་ཀ་དེ་གཞན་པ་ས་ཆ་གཞན་པ་ཅིག་ལ་འགྲོ་ཡ་ཡིན། ཨ་ནི་ང་ཚོ་གི་ཡང་བསྐྱར་སྒོ་ནས་ཤོག་གུ་བཀྲམ་ཡས་དང་ཡང་བསྐྱར་ང་ཚོ་འདུག་བྱེད་ཡ་ཡིན། ཨ་ནི་ལགས་སོ་ཐུགས་རྗེ་ཆེ། ནས་གོང་དུ། ཇོ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ སྐྱེ་གྱུར་ཅིག། མེད་པ་ཡང་གོང་ནས། བྱང་ཆུབ་སེམས་མཆོག་རིན་ཆེན། སྐྱེ་བ་ཉམས་པ་མེད་པ་གོང་ནས་གོང་། བྱང་ཆུབ་སེམས་མཆོག་མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་མེད་པ་ཡང་། ད་ཁོང་ཚོ་འགྲེལ་བཤད་རྒྱག་ཧོར་དང་ཁོང་ཚོ་ར་ཁོང་ཚོ་ལ་འགྲེལ་བཤད་རྒྱག་འགྲོ་རེད། ད་ག་ལ་ཡིན་དུ་ལྟའོ་ད། ཞེས་ཁོང་ཚོ་ལ་རག་གི་དེ་ལྟའོ། ཆོག་མཆན། ཆོག་མཆན་ཞུ་གོ་ར་ཁོང་ཚོ། ཞེ་དྲག་བསྡད་མེད། ང་ཚོ་ད་སྐད་འབོད་རྒྱག་མེད། འཁྲུག་པ་རྒྱག་མེད། ང་ཚོ་ནོར་མ་ལི་པིས་མར་ཆི་རེད། ད་པིས་ཕོ་ཊོ་ཨེག་ཤན་ར། ཨ་ནི་ཁོང་ཚོ་ཞིག་ནེ་པ་ལི་རེད་ཤག་ར། སྙིང་རྗེ། འགྲེལ་བཤད་དཔེ་ཡག་པོ་བྱུང་། གོང་ས་མཆོག་གི་ཀི་ལིབ་དེ་ཧ་གོ་གི་ཡོད་ས། ང་ཚོ་ལྟ་ཡིན་ལ་ཟེར་ར། ཁོང་ཚོ་གི་འགྲེལ་བཤད་དཔེ་ཡག་པོ་གི། ང་ཚོ་མི་མང་དེ་མི་མང་ཚང་མ་འདི་རེད། མི་མང་ཧང་སང་ཡ་མང་པོ་སླེབས་ཤག། ད་ད་ལྟ་ང་ཚོ་ཉེན་རྟོག་པ་གིས་སྤྱིར་བཏང་ང་ཚོ་ཆོག་མཆན་ཡོད་མ་རེད། ཨ་ནི་ང་ཚོ་ཉེན་རྟོག་པ་གིས་ད་ཨ་ནི་ག་ལབ་དགོས་རེད། འདི་བྱས་ན་འགྲིག་གི་རེད། སྐར་མ་ཆུ་ཚོད་ཕྱེད་ཀ་སྤྲད་སོང་། ད་དང་པོ་སྐར་མ་10་སྤྲད་སོང་། ཨ་ནི་དེ་ནས་སྐར་མ་15། ད་ཆུ་ཚོད་ཕྱེད་ཀ་སྤྲད་སོང་། ཨ་ནི་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ད་ལྟ་ང་ཚོ་དེ་མི་མང་གང་མང་མང་ཕེབས་ཤག། ཚང་མ་དང་དུ་བླངས་ཀྱིས་ཕེབས་རེད། དེ་འདྲའི་གཞུང་འབྲེལ་གྱི་དེ་འདྲའི་གོ་སྒྲིག་བྱེད་རྒྱུ་དེ་འདྲའི་གལ་ཆེན་ཞིག་མ་རེད། ང་ཚོ་ཚང་མ་ད་སོ་སོ་ད་དང་དུ་བླངས་བྱས་སླེབས་པ་ཤ་སྟག་རེད། མི་མང་གང་མང་མང་ཕེབས་ཤག། ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་གོང་ས་མཆོག་ལ་ད་མཚན་སྨད་ཞུ་མཁན་འདི་ཚོར་ང་ཚོ་དུས་ནམ་ཡང་བཞག་ཡ་ཡོད་མ་རེད། འདི་ཞུ་ཡ་ཡིན། ང་ཚོ་ཡོང་རྒྱུ་དེ་བས་གཟའ་སྤེན་པ་ལ་ང་ཚོ་ཡང་བསྐྱར་དུ་ཡང་ང་ཚོ་ལས་འགུལ་ཤུགས་གཞི་རྒྱ་ཆེན་པོ་ཞིག་སྤེལ་ཡ་གྲ་སྒྲིག་ཡོད། ཐུགས་རྗེ་ཆེ། ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་དུ་འཕེལ་བར་ཤོག། པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་མེད་པ་ཡང་། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། གོང་ནས། མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ།